བཀྲ་ཤིས་བདེ་ལེགས། ལྷན་རྒྱས་རྣམ་པ་ཚང་མ་ལ་བསྐྱར་དུ་མཇལ་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་སྐུ་གཟུགས་བདེ་པོ་ཐང་པོ་ཡོད་ཀྱི་རེད། ཨ་ནི་མདང་དགོང་ང་ཚོ་གོང་ས་མཆོག་སྐྱེ་བའི་ཉིན་མོ་འཁྲུངས་སྐར་དེ་ཨ་ནི་མདང་དགོང་ང་ཚོ་ཨེ་འདི་བཞིན་བཏང་འདྲ། ཨ་ནི་འདི་ག་ལ་ངས་བརྙན་ཐུང་བཟོས་ཡོད། རྣམ་པ་ཚོ་སྤྲོ་བོ་བྱུང་ཡོད་ཀྱི་རེད། ང་ཚོ་སྤྱི་བཏང་གི་ང་ཚོ་གཞིས་ཆགས་ལ་མི་འདི་མི་ཞེ་དྲག་ཡོད་མ་རེད་ཡ། མི་མང་པོ་མེད་དུས་ཨ་ནི་མི་ཚང་དང་ཀྲོ་ཊལ་ཁྱོན་བསྡོམས་116་12་ཨེ་འགྲོ་ཞིག་ཡོད་ར། ཡིན་ནའི་འདི་ནང་ལ་ཚང་མ་ཡོད་མ་རེད། ག་ཅི་ལབ་ན་མང་ཆེ་རྒན་གོག་ཡིན་འདི་རེད། ཨ་ནི་ལོ་དེ་གཞོན་ཤོས་དུ་ཚང་མ་ལས་ཀ་རོགས་བྱེད་ཨེ་འདི་བཞིན་བི་ཛི་ཆགས་དེ་ད་འོ་དེ་ཨ་ནི་མི་ཞེ་དྲག་འཛོམས་ཐུབ་མ་རེད་ཡ། ང་ཚོ་ག་དུས་ཡིན་ནའི་ད་ལོ་གསར་དང་འཁྲུངས་སྐར་དང་ཡང་ཨེ་འདི་དུས་ཆེན་ཡིན་འདི་ར། འདི་ལ་མི་འདི་ང་ཚོ་གཞིས་ཆགས་མི་ཞེ་དྲག་འཛོམས་ཐུབ་མ་རེད་ཡ། འོ་དེ་མི་འདི་ང་ཚོ་དང་པོ་མི་ཉུང་ཉུང་དེ་བྱས་ཨ་འདི་ཡ་ང་ཚོ་ཁ་ལོ། སྐྱིད་པོ་བྱུང་ཟེར་ཡ། མི་ཉུང་ཉུང་བྱས་ཨ་ནི་ཡོད་རྒྱུ་འདི་མི་འདི་གཞས་འཁྲབ་ཨ་ནི་བྱས་ཨ་ཁོ་དང་པོ་དང་ང་ཡི་གཞས་ཡག་པོ་གཞས་འཁྲབ་ཤེས་མི་དང་པོ་དང་གཞས་འཁྲབ་ཨ་ནི་བྱས་ཡོད་སྐྱིད་པོ་བྱུང་ཟེར་ཡ། ཨ་ནི་འཁྲུངས་སྐར་སྐྱིད་པོ་བྱུང་ཟེར་ལན་ར། མི་ཉུང་ཉུང་ཡོད་ན་བི་འདི་ལ་པ་ཡི་འཁྲུངས་སྐར་དཔེ་སྐྱིད་པོ་བྱུང་ཟེར། ང་ཚོ་ཉི་མ་གཅིག་བཏང་ནས་ག་ཅི་ལབ་ན། ཟླ་ཉིན་ང་ཚོ་འཁྲུངས་སྐར་ཉི་མ་གསུམ་བཏང་ད་ར། ཉི་མ་གསུམ་བཏང་དུས་ཨ་ནི་ཉི་མ་གཉིས་པ་གསུམ་པ་མི་ཞེ་དྲག་སླེབས་མཁན་མི་འདུག་སླེབས་མཁན་མེད། ཨ་ནི་བྱས་དུས་ཨ་ནི་ང་ཚོ་གུར་ག་ཅིག་ཨ་ནི་པེ་ཤ་སྤྲད་དགོས་ར་ཡ། ང་ཚོ་ག་ཡིན་ན་ང་ཚོ་སྤྱི་ཁང་ནི་ཡོད་མ་ར། ཨ་ནི་ཡིན་དུས་ཨ་ནི་གུར་སྤོ་དུས་ཙམ་པ་གུར་ཉི་མ་ཉི་མ་པེ་ཤ་སྤྲད་དགོས་ད་འོ་དེ་ཨ་ནི་ཆོ་མེད་ཀྱི་རོ་ཆགས་ཀྱི་འདུག་ར། ཨ་ནི་ཡིན་དུས་ཨ་ནི་ད་ལོ་ང་ཚོ་ཉི་མ་གཅིག་འདི་བྱེད་རེད། ཨ་ནི་ཉི་མ་གཉིས་པ་གསུམ་པ་ད་ཚང་མ་ཆུ་ཊི་རོ་དེ་དེ་ཡིན་ནས་ད་འདི་གི་ནི་འདི་བ་འགྲོ་ན་འགྲོ་གོ་རེད། ག་ཡིན་ན་ཕར་ལ་ཨ་ནི་འདི་ད་ལོ་བྱམས་བརྩེ་ཚོགས་པ་ཅིག་ཤོར་ཡོད་རེད། མཉམ་དུ་འདི་གི་ནི་ཁོ་རང་གི་ཨ་ནི་ཉི་མ་གཉིས་པ་གསུམ་པ་ཡོད་ས་རེད་ཡ། ཨེ་འགྲོ་ཕྱིན་ནས་ཨ་ནི་ང་ཚོ་ཨ་ནི་བྱས་ང་ཚོ་དགེ་བའི་ནི་ཉི་མ་གཅིག་བཏང་ཡ་བྱས་ར། ཉི་མ་གཅིག་དེ་དཔེ་སྐྱིད་པོ་བྱུང་སོང་། དང་འོང་ད་ཚོད་10་དང་ཕྱེད་ཀ་11་མ་ཟིན་པ་དེ་རེད་ཡ། འོན་ཏེ་བྱས་ཨ་ནི་ད་ད་རིང་བརྙན་ཐུང་དེ་ང་སི་པེ་ཤལ་ག་རེ་ག་ལ་བཟོས་ཡིན་ལབ་ན་མི་འདི་རྣམ་པ་ཚོ་ལ་ད་འདིའི་བརྙན་ཐུང་དེ་ངས་ག་ཞིག་ཡ། ཐེངས་མ་དང་པོ་རུ་ཆགས་ཀྱི་རེད་ཡ། ཁ་ལོ། ག་རེ་ག་ཡིན་ལབ་ན་ང་ཚོ་གཞས་ཅིག་ཡོད་རེད། ཅོ་ཅོ་ཀརྨ་ས་སྐྱ་ཆོས་རྒྱལ། ཡན་ད་ཅོ་ཅོ་ང་ཚོ་ག་འདི་བཟོ་བཞིན་ཟེར་ན་ང་འདི་ངའི་ཚོང་ཁང་རྙིང་པ་ཞིག་ཡ། འོ་དེ་ལན་དེ་ཡིན་ཟེར་ཕ་ཟེར་དེ་སི་ནོ་ཀར་ཡོད་རེད་ཡ། སི་ནོ་ཀར་ཅོ་ཅོ་ཆོས་རྒྱལ་ལན་ཞིག་རེད། ཅོ་ཆོས་རྒྱལ་དང་ཅོ་འཇམ་དབྱངས་སྐུ་ངར་ཁོ་གཉིས། སི་ནོ་ཀར་ཁ་ཤས་འདི་རེད་ཡ། བདག་པོ་འདི་ཨ་ནི་ཨེ་འདྲ་བཞིན་ཨ་ང་ཚོ་ཚོང་ཁང་འགྲམ་ནས་ཨེ་འདྲ་བཞིན་འཆམ་པོ་བྱེད་ས་ཅོ་ཅོ་དཔེ་ཡག་པོ་རེད། ཅོ་ཅོ་ཁོ་རང་གི་མི་འདི་གཞས་རྩོམ་བྱས་ཨ་ནི་ལི་རིག་སི་དང་ད་ག་ལ་གཞས་འདི་རྩོམ་ཡས་ལས་སླ་པོ་མི་འདུག་ཡ། ལི་རིག་སི་དགོས་འདུག་ཨ་ནི་ག་རེ་དང་ང་ཚོ་ད་ཧང་མི་འདུག་ལི་རིག་སི་དགོས་འདུག་ཨ་ནི་ག་རེ་མིའུ་ཛིག་དང་ཨ་ནི་བི་ཌིའོ་རྒྱག་མཁན་དང་ཨེ་ཌི་ཊིང་བྱེད་མཁན་དང་ཨ་ནི་ག་རེ་ཅིག་མང་པོ་ཞིག་དགོས་དང་ཙག་ཙིག་འོ་འདི་ཚང་མ་ཅོ་ཅོ་ཁོ་རང་ཡིན་བྱེད་ཀྱི་ཡོད་རེད་ཡ། ཨ་ནི་འདི་ལ་མི་འདུག་ལི་རིག་སི་འདི་ཡ་ཅོ་ཅོ་ལ་མི་འདུག་རིན་པོ་ཆེ་ཅིག་སྤྲད་སོང་ཟེར་ར། ཨ་ནི་གཞན་པ་མིའུ་ཛིག་དང་ཚང་མ་ཅོ་ཅོ་ཁོ་རང་གིས་བཟོ་རྒྱུ་རེད་ཤག་འདི་ང་རང་རྒྱུན་ནས་ད་དཔེ་མ་སྲིད་པའི་ཊེ་ལེན་ཊི་རེད་བསམ་གྱི་འདུག་ར་ཡ། ཨ་ནི་ང་ཚོ་ནི་ཆེ་ངོ་མ་ཅོ་ཅོ་ཨེ་འགྲོ་ཤེས་ན་དཔེ་ཉན་པ་ར། འོ་འདི་བྱས། ཨ་ནི་ཅོ་ཅོ་གི་མི་འདི་ཅོ་ཅོ་ཁོ་རང་ལ་སྤྱི་བཏང་གི་ཡུ་ཊུབ་ཁ་ཅིག་ཅེ་ནལ་ཡོད་རེད། ད་ཁྱེད་རྣམ་པ་ཚོས་ཕོ་ལོ་བྱེད་མིན་ད་ལྟ་རང་ཕོ་ལོ་བྱེད་ཡག་གི་ལས་ཤག་ག་རེ་ལབ་ན་ཡ་ཀརྨ་ས་སྐྱ་སོ་རི་ང་ཀརྨ་ལས་ཁ་ལ་བྱ་ས་སྐྱ་ཆོས་རྒྱལ་ལས་ཤག་རེད། འོ་འདི་ཁོ་རང་ག་ཅིག་ཡུ་ཊུབ་ཅེ་ནལ་རེད། དེ་ལ་སབ་སི་ཀ་རའིབ་བྱེད་རོགས་གནང་། ཁོ་རང་གི་ད་ལྟ་ཅེ་ནལ་འདི་ནང་ལ་ཚང་མ་གཞས་ཁ་ཤས་བི་ཌིའོ་ཡིན་བཟོས་ཤག་འདི་ངེད་ལ་འདི་ག་ཞིག་བཟོས་ཤག་ཝེ་ལེན་ཊའིན་ཌེ་ག་ཞིག་ཡ་གཞས་ཡ་ཞིག་ཅིག་བཟོས་ཤག་འོ་འདི་ཡག་པོ་བཟོས་ཤག་ཡ། ད་ལྟ་འདི་ད་དཔེ་མ་སྲིད་པའི་ཡག་པོ་བཟོས་འདུག་ལ་ཟེར། ད་ང་ཧ་མ་སོང་ང་ལྟ་མེད་ཡ། ད་ལྟ་ལྟ་ཡ་འདྲ་ལྟ་བྱས་ཅོ་ཅོ་ཁོ་རང་ཁ་སང་ཡ་འདི་བཟོས་ཡོད་ལ་ང་ཚོ་ད་འཆམ་པོ་ཡོད་ར། ཨ་ནི་ང་ཚོ་རོགས་པ་དང་ཅོ་ཆོས་རྒྱལ་ད་ལོ་གཞས་ནས་བཟོས་ཤག་ནས་ན་ཙང་། ངས་ཨ་ལེན་པ་ང་ད་ཧང་སང་ཡ་ཞིག་ག་ཞིག་ནམ་རྒྱུན་ང་ཚོ་ཨེ་འདྲ་ནོར་མལ་སྐད་བཤད་འདོད་ག་ར་ཐོབ་ཀྱི་ཨེ་འདྲ་ག་ལ་འོ་ད་གཞས་འགྲོ་བཟོས་ཨེ་འགྲོ་ད་ག་ལ་ཨེ་འགྲོ་བྱས་ཙང་ང་ཚོས་ལད་མོ་མ་མཐོང་ཨེ་འགྲོ་ཞིག་ད་འོ་འགྲོ་བྱས་ཞིག་ད་ཨེ་ཅོ་ཨ་ལེན་པ་ག་ད་སེ་ཡིན་ད་ནི་འདི་ར་འོ་དེ་ད་འོ་དེ་ང་ཡི་རི་ཨེག་ཤན་ཅིག་སྤྲད་ངེས་འགྲོ་ཟེར་ཡ། ད་རྣམ་པ་ཚོ་ཆ་ལེ་མ་རྒྱག་ལོ་པི་ལིས། ག་ཡིན་ན་ང་ཡི་འདི་འོས་ཡག་པོ་ཡིན་ད་མེད་ར། ཡིན་ནའི་མིན་ད་ང་རང་རྒྱུན་ནས་ད་ནམ་རྒྱུན་ནས་སོ་སོ་ཡིན་འཆམ་པོ་ཡོད་དུས་ཡ། ང་ཚོ་ད་འོས་འཆམ་པོ་ཡིན་ད་ཡོད་དུས་ས་ད་ནམ་རྒྱུན་ཧ་ཧུ་སྐད་བཤད་འཇོག་ལ་ཡིན་ཆེ་དེ་སྐོར་ད་ར། ཐོབ་རྒྱལ་ཕ་ཆོས་ཡིན་ད་གཞས་འགྲོ་བཟོས་ཨེ་འགྲོ་འདི་བྱས་ཙང་ང་ཚོ་ཧང་སང་ཡིན་ད་ལད་མོ་འགྲོ་སོང་ད། ངས་ཆ་ལེ་རྒྱག་མ་ད་ཨེ་བསམ་གོ་ད། ག་འདི་བཟོས་ཡིན་ད་ཨེ་འགྲོ་བསམ་གོ་ད་ཡ། འོ་དེ་མིན་ད་ད་ང་ཡ། ད་ངས་འགྲོ་ཟེར་ཡ་ཅོ་ཅོ་ཡོད་གཞས་ག་འདི་བཟོས་ཡིན་ད། འོ་ནི་འོ་དེ་ག་ལ་རི་ཨེག་ཤན་སྤྲད་ར། རྣམ་པ་ཚོ་བི་གལ་སྲིད་ལྟ་མེད་ན་ད་ལྟ་རང་ལྟ་རྒྱུ། ཨ་ནི་གཞས་མིང་ལ་ག་ལབ་ན། New Tibetan Song ག་རེ། སོ་ཡ་རི་ལོ་སྒོར་གཞས་ག་ཅིག་ལོ་2023ག་ཅིག་ར། རྣམ་པ་ཚོ་ལྟ་མེད་ན་ད་ལྟ་རང་ལྟ་ཡོད་ལ་ཤ། ཨ་ནི་གལ་སྲིད་ལྟ་མེད་ན་ང་མཉམ་དུ་ལྟ་རོགས་གནང་ལ་ཤེས་ར། ལགས་སོ། རྣམ་པ་ཚོ་སྟོན་གོ། ཨ་ནི་འདི་ག་རི་ཨེག་ཤན་ག་འདྲ་མེད་ལྟ་རོགས་གནང་། ལགས་སོ། ཨ་ནི་གཞས་ལྟ་བ་ར་ད་སར་ཤིག་གོ། New Tibetan འཁྲུངས་སྐར་སོང་རེད་ད་ལོ། New Tibetan འཁྲུངས་སྐར་སོང་2023སྒོར་གཞས་གཙོ་བོ་ཡ་རི་ལོ་ལས་ཤག་རྣམ་པ་ཚོ་གཟིགས་རོགས་གནང་། ཁྱབ་བསྒྲགས་ནས་ཁྱབ་བསྒྲགས། ཅོ་ཅོ་ཡ་གཞས་འདི་བཟོས་དམ་དེ་ཧབ་ཏ་གཅིག་སྔོན་ལ་བཟོས་ཤག་ཡིན་ནས་བིའུ་དཔེ་ཡག་པོ་རག་ཤག་ལེ་ཝེལ་སྐྱེས་ཤག Oh my god. གཞས་དཔེ་ཡག་པོ་བཟོས་ཤག་གཞས་འདི་བཟོ་ཡ་ལ་མི་འདི་དཔེ་མ་སྲིད་དཀའ་ལས་ཡོད་རེད་ཡ། ད་ཁ་ལོ་རྒྱབ་ལོགས་ཤེས་རོགས་བར་བར་འདི་བྱེད་དགོས་རེད། འདི་ཡ་ད་ལྟ་གནམ་གཤིས་ཚ་བ་ཚ་བོ་དང་ཡ་གནམ་གཤིས་ཚ་བ་ཚ་བོ་ཆུ་བོ་གྱོན་ཤོག་ག་ཚོད་དཀའ་ལས་ཡོད་རེད་མ་རེད། ཨ་མ་ཆུ་དཔེ་ཡག་པོ་བཟོས་གཞས་མི་འདི། ཨ་ནི་འདི་ནང་བཞིན་ཨ་ནི་ཁྱེད་རང་ཚོ་ལ་ལབ་ཡ་འདྲ་ཡ། གལ་སྲིད་ལྟ་མེད་ན་ད་ལྟ་རང་ལྟ་ག་རྒྱུགས། ཨ་ནི་སབ་སི་ཀ་རའིབ་བྱེད་མེད་ན་ཅོ་ཅོ་ག་ཅིག་ཡུ་ཊུབ་ཅེ་ནལ་ལ་ཡིན་གཅིག་མིན་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་བོད་པ་སྤྱི་ཚོགས་ནང་ཡོད་དུས་ཙམ་པ་ཨེ་འདྲས་ལབ་མཁན་ཁག་པོ་རེད་ཡ་ད། སིང་གར་དང་འདི་ཡིན་ད། དེང་སང་དུས་ཚོད་ད་མང་པོ་དཔེ་ཡོད་དེ་ཡིན་ནའི་ད་སོ་སོ་རང་གི་མིའུ་ཟིག་དང་ཚང་མ་གྲ་སྒྲིག་བྱེད་དཀའ་ལས་རྒྱག་ཨེ་འདྲ་ཕྱིན་བཟོས་དང་དཔེ་མ་སྲིད་པའི་ཁག་པོ་རེད་ཡ། དེ་ནི་སྐུ་མཁྱེན་ཅོ་ཅོ་ལ་གང་མང་མང་ཅིག་རྒྱབ་སྐྱོར་གནང་རོགས་གནང་ལ་ཞེས་འདྲ། ཨ་ནི་ད་རིང་ཉིན་དུ་ད་རི་ཨེག་ཤན་ག་ལ་ཡིན་ར། ང་སྤྱིར་བཏང་རི་ཨེག་ཤན་ཞེ་དྲག་སྟོན་དུ་མ་སོང་། ང་ག་རེ་ཧང་སངས་སོང་ལབ་ན་ཡ་ཞེས་རྒྱབ་ལོགས་བེག་གྲའུན་ཌི་གཞས་འཁྲབ་མཁན་ཞིག་ལ་འོ་དེ་ང་ཚོ་སློབ་གྲྭ་གཅིག་པ་རེད། ཀི་ལཱས་མེཊ་རེད་ཡ། འོ་དེ་སྙིང་རྗེ་ཡག་པོ་དཔེ་འཁྲབ་ཡོད་དེ་ཡ། ཨ་ནི་ག་འདི་དང་མཉམ་དུ་ཨ་ནི་ཁྱེད་རྣམ་པ་ཚོ་ངའི་བརྙན་ཐུང་མུ་མཐུད་ནས་ཡག་པོ་ཞིག་གཟིགས་རོགས་གནང་། ལགས་སོ། བཱའི་བཱའི།